དགོས་ན་ད་ལུས་ངག་ཡིད་གསུམ་གང་གི་སྒོ་ནས་ཕན་ཐོགས་ཐུབ་ཀྱི་མ་རེད་གསུངས། འདི་ཁྱི་ཡི་མདུན་དུ་རྩྭ་བཞག་པ་ལྟ་བུར་གྱུར་པ་ཆོས་ལ་སྤྲོ་བ་ཙམ་ནས་མེད་མཁན་དེ་ནི་དེ་ནི་རང་རྒྱུད་ལ་ཡོན་ཏན་སྐྱེས་པ་དང་དམ་པའི་ཆོས་ཀྱི་ཡོན་ཏན་ད་ཏིལ་འབྲུ་ཙམ་ཡང་ཁོའི་རྒྱུད་ལ་སྐྱེ་བའི་གོ་སྐབས་ཡོད་མ་རེད་གསུངས་རེད། ཡོན་ཏན་མི་སྐྱེ། དེ་ཐུན་མོང་གི་ནི་ཐེག་པ་ལ་ཞུགས་ནས་ནི་སེམས་བསྐྱེད་དང་ནི་སྡོམ་པ་རག་ན་ནི་ངན་སོང་ལ་ནི་འགྲོ་ས་མེད་པས་མི་ཕངས་པའི་གནས་ལས་དེ་ནི་མི་ཐར་གསུངས་རེད། ཡང་མི་ཁ་ཤས་དེ་དག་ཐམས་ཅད་ད་ཁ་སང་གོང་ནས་ཞུས་པ་ནང་གི་ཐུན་མོང་གི་ཐེག་པ་གཅིག་ཉན་ཐོས་ཀྱི་ཐེག་པ་ལ་ཞུགས་ནས་ཕྱི་སོ་སོར་ཐར་པའི་སྡོམ་པ། དགེ་ཚུལ་དང་དགེ་སློང་གི་སྡོམ་པ་གཉིས་པོ་ཚུར་ལེན། ལེན་ཚར་བའི་རྗེས་སུ་ཡོངས་སུ་སྲུང་མ་ཐུབ་ནས་དེ་ནི་སྡོམ་པ་ཡོངས་སུ་འཆལ་སོང་བ་དེ་སོགས་ཐམས་ཅད་ཡང་ད། ག་ཚོད་བསྐལ་པ་འབུམ་ཕྲག་བརྒྱ་ཡི་བར་དུ་རབ་ཏུ་སྐྲག་ཞིང་བདེ་བ་སྤངས་ཏེ་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ། སོ་སོར་ཐར་པའི་མདོ་ཡི་སྐབས་སུ་ཡོངས་སུ་གསུངས་པ་ལྟ་བུའི་དུས་དེ་ནི་རྣམ་སྨིན་གྱི་ངན་སོང་གི་སྡུག་བསྔལ་མ་གཏོགས་འགྲོ་ས་ཡོད་མ་རེད་གསུངས་པ་བཞིན་དེ་རེད། དེ་ནང་གི་ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཡོངས་སུ་བླངས་ནས་སེམས་བསྐྱེད་ཀྱི་སྡོམ་པ་དེ་སོགས་ཐམས་ཅད་ཚུལ་བཞིན་དུ་སྲུང་མ་ཐུབ་ནས། བྱང་ཆུབ་སེམས་ཀྱི་སྡོམ་པ་དང་པོ་ལེན་ཡོང་བའི་འདས་ཀ་ནི་བསྲུང་བྱ་ཐམས་ཅད་སེམས་ཀྱི་སྡོམ་པའོ། སེམས་ཀྱི་སྡོམ་པ་རེད། བསྲུང་བྱའོ་སེམས་ཀྱི་བསྲུང་བྱ་ཁ་དོག་ཡིན་ཏེ་ཆ་ཚང་དུ་སྲུང་གི་ཡིན་ཟེར་ནས་རྩ་ལྟུང་བཅུ་གི་ཡན་ལག་བམ་པོ་8ལ་སོགས་པ་ཐམས་ཅད་དུ་ཁས་ལེན་ཞིང་དམ་བཅའ་བཞག་ལེན་ཚར་བའི་རྗེས་སུ་ད་ལག་བསྟར་བྱེད་རན་དུས་ནི་དེ་ནས་ཡང་ཁོང་ཁྲོ་ཞིང་ཉོན་མོངས་ཤིང་འདྲ་མི་འདྲ་གི་ཉོན་མོངས་པ་དེ་ནི་དུག་ལྔ་དང་དུག་ལ་སོགས་གསུམ་ལ་སོགས་པ་དེ་སོགས་ཐམས་ཅད་ནི་རྒྱས། རང་རྒྱུད་ཐམས་ཅད་དེ་དུག་ལྔ་དུག་གསུམ་གྱིས་ཡོངས་སུ་སྦུབས་བསྡད་པ་ཅན་གྱི་དེ་ཁོ་ན་གི་རྗེས་སུ་འགྲོ་འགྲོ་མི་བྱེད་དེ་འདྲ་ཅན་གྱི་བཤད་བསྡད་པ་དེ་གིས་དེ་ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཐམས་ཅད་རྩ་ལྟུང་གྱུར་ནས་དེ་ནི་ཉམས་སོང་པ་ཅན་དེ་དེ་སོགས་ཐམས་ཅད་སྡོམ་པ་ཉམས་པའི་རྣམ་སྨིན་སྐྱིད་པོ་དེ་ངན་སོང་མ་གཏོགས་འགྲོ་ས་མེད་མཁན་དེ་འདྲ་རེད་གསུངས་རེད། དེ་ལྟ་བུ་ཐམས་ཅད་ནི་དེ་དལ་འབྱོར་18ཚང་བ་ཙམ་གྱིས་ཡིན་ཀྱང་དམ་པའི་ཆོས་ཀྱི་རྟེན་དུ་འགྱུར་བའི་གི་དེ་ཕན་ཐོགས་པའང་། དེ་འདྲའི་འགྱུར་བའི་གི་ངེས་པ་རྩ་ནས་ཡོད་མ་རེད་གསུངས་རེད། དེ་ཡིན་དུས་མི་ཕངས་པའི་གི་གནས་ལས་མི་ཐར་གསུངས་པ་རེད། གསང་སྔགས་ཀྱི་ཐེག་པ་ལ་ནི་ཞུགས་ནས་བླ་མ་དང་ནི་མཆེད་གྲོགས་ལ་ནི་དམ་ཚིག་ཉམས་ན་ནི་རང་གཞན་ཕུང་བ་ལ་སྦྱོར་བས་ན་དངོས་གྲུབ་ཀྱི་དེ་ནི་སྐལ་བ་ཆད། དེ་ནས་ཡང་མི་གང་ཟག་ཁ་ཤས་ད་ང་རང་ཚོ་བོད་པ་ཚང་རེད། ཐུན་མོང་མིན་པ་འདི་བོད་པ་ཚང་རང་རེད་མ་གཏོགས་གྱུར་པའི་གཞན་དག་གི་རྒྱལ་ཁབ་གཞན་དག་ཐམས་ཅད་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནས་གསང་སྔགས་ཀྱི་སྡོམ་པ་འདི་སོགས་ཐམས་ཅད་ལེན་རྒྱུ་ཡོད་མ་རེད། མང་ཆེ་ཚད་ཐམས་ཅད། ག་རེ་ཟེར་ན་བོད་པ་ང་རང་བོད་པ་ཚང་གི་སྐད་ཡིག་གཅིག་པུའི་སྟེང་དུ་ན་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཐམས་ཅད་དེ་ཚང་ལ་མ་ནོར་བ་ཅན་གྱི་གྲ་མ་ཉམས་གྲུ་མ་ཞིག་པ་ཅིག་ཡོད་རེད་མ་གཏོགས་གྱུར་པའི་གཞན་གྱི་སྐད་ཡིག་དེ་དག་ཐམས་ཅད་སྟེང་དུ་ཡོད་མ་རེད། ད་འཇར་པན་ལུང་པ་ལ་གསང་སྔགས་དར་རེད་ཟེར་རེད་མ་གཏོགས་བྱ་རྒྱུད་གཅིག་པོ་མ་གཏོགས་གྱུར་པའི་བྱ་རྒྱུད་ཀྱི་ཆོས་སྐོར་མ་གཏོགས་མེད་པ་རེད། བྱ་རྒྱུད་པ་ལ་དེ་དག་ཐམས་ཅད་ལ་ནི་དབང་ཡང་བསྐུར་རྒྱུ་ཡོད་མ་རེད། དབང་བླ་མའི་དབང་བསྐུར་རྒྱུ་མེད་ཚར་དུས་བླ་མའི་དབང་གི་དེ་ནི་དམ་ཚིག་ཡང་དམ་ཚིག་སྔགས་ཀྱི་སྡོམ་པའོ་ཐོབ་རྒྱུ་ལེན་རྒྱུ་ཡོད་མ་རེད། དེ་མེད་དུས་དེ་ནི་བླ་མའི་མ་གཏོགས་དབང་བཞི་ཡོངས་སུ་མེད་གསུངས་རྒྱག་རྒྱུ་ཅན་དེ་ཡིན་དུས་གསང་སྔགས་བླ་མེད་ཀྱི་མ་གཏོགས་གྱུར་པའི་གི་དབང་བཞི་ཡོད་མ་རེད། དབང་བཞི་ལེན་རྒྱུ་མེད་ན་དེ་རིག་འཛིན་སྡོམ་པ་ཐོབ་ཐབས་རྩ་ནས་ཡོད་མ་རེད། དེ་ཡིན་དབང་བཞི་ནོད་པ་རིག་འཛིན་སྡོམ་པ་ཐོབ་གསུངས་པ་དེ་ཅན་ཡིན་དུས་དེ་ང་རང་ཚོ་བོད་པ་ཚང་རྐྱང་རྐྱང་རེད། དེ་བོད་པ་ཚང་གི་གསང་སྔགས་དབང་ཞུ། ད་རིང་བླ་མ་གཅིག་གིས་གསང་སྔགས་ཀྱི་དབང་གཅིག་བསྐུར་རྒྱུ་ཡོད་རེད་ཟེར་བ་ཙམ་གྱིས་ཐོས་པ་ཙམ་གྱིས་བླ་མ་སུ་ཡིན་མི་ཤེས་པ་གསང་སྔགས་ཀྱི་སྡོམ་པ་དམ་ཚིག་ཅི་ཡིན་ཧ་གོ་ཁོ་རང་གོ་གི་ཡོད་མ་རེད་དེ། དེ་ནི་ར་གི་ཚ་ཐོང་ཐོང་བྱས་ནས་རྒྱུགས་ཏེ་དབང་བཞི་ཡོངས་སུ་ནོད། དབང་བཞི་ནོད་ཚར་བ་དང་ནི་མཉམ་དུ་རིག་འཛིན་སྡོམ་པ་ཡོངས་སུ་ཐོབ་ཚར་བ་རེད། སྡོམ་པ་དམ་ཚིག་ཡོངས་སུ་ཐོབ་ཚར་བའི་རྗེས་སུ་དེ་སྲུང་དགོས་པའི་དུས་ལ་བབ་ཚར་དུས་དེ་ནི་སྲུང་གི་ཡོད་མ་རེད། དེ་ནི་རྗེས་ནས་བླ་མ་ལ་བཤད་པ་ཞིག་ཆོས་ལ་བཤད་པ་ཞིག་དེ་ནི་བླ་མ་དང་ཆོས་ལ་སོགས་པ་ཐམས་ཅད་ལ་བཤད་སྐུལ་ཡོངས་སུ་རྫོགས་པ་ལོག་ལྟ་ཞིག་བཤད་སྐུལ་ཞིག་དེའི་སྟོབས་ཀྱི་སྒོ་ནས་དེ་ནི་ཆོས་ཆགས་མེད་རིན་པོ་ཆེ་གིས་ཡོངས་སུ་གསུངས་པ་ནང་གི་ཞལ་ནས། ཁམས་གསུམ་སེམས་ཅན་བསད་ལས་སྡིག་ཆེ་བ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་དང་། དོན་མེད་སྡིག་ཅན་བསགས་པ་མཐོལ་ལོ་བཤགས་གསུངས་པ་ནང་གི་ཅེས་བྱས་ནས། ཁམས་གསུམ་གྱི་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་ཡོངས་སུ་སྲོག་གཅོད་དབུགས་ལེན་པ་ལས་ལྷག་པའི་གི་དེ་ནི་སྡིག་པ་བྱ་རྒྱུ་དེ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ་རྒྱུ་ཅན་དེ་ཡིན་ཟེར། དེ་འདྲ་ཤ་སྟག་ཞིག་དེ་བོད་འགྲོ་རྒྱུ་ཅན་དེ་ང་རང་ཚོ་བོད་པ་ཚང་གི་ལུགས་སྲོལ་རེད། རྒྱུ་མཚན་དེ་ལ་བརྟེན་ནས་རེ་བ་དེ་ཡ་རེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་རེ་བ་རྒྱག་ཡོད་ན་ཅི་ཞིག་དེ་སླེབས་ས་དེ་རྡོ་རྗེ་དམྱལ་བ་མ། སླེབས་ས་དང་བཙལ་ས་དེ་རྡོ་རྗེ་དམྱལ་བ་མ་གཏོགས་མེད་བསྡད་མཁན་ཅིག་གི་ལས་ཤ་སྟག་ཞིག་བོད་འགྲོ་མཁན་དེ་ང་རང་བོད་པ་ཚོ་ཐུན་མོང་མིན་པའི་བྱ་བ་སྤྱོད་པ་ཅན་གྱི་ཆགས་བསྡད་ཡོད་རེད། གཞན་དག་ཐམས་ཅད་བྱ་འདོད་ཡོད་ན་ཡང་ཕལ་ཆེར་ལ་བྱེད་པའི་གི་གོ་སྐབས་ཡོད་མ་རེད། གང་ཡིན་ཟེར་ན། གསང་སྔགས་རྡོ་རྗེ་ཐེག་པའི་ཆོས་འདི་ཚོ་ཐམས་ཅད་དེ་ང་ཚོ་བོད་པ་ཚོ་སྐད་ཡིག་གིས་མ་གཏོགས་གྱུར་པའི་གཞན་གྱི་སྟེང་དུ་སྐད་ཡིག་གང་ལའང་མེད་པ་རེད་བ། རྒྱུ་མཚན་དེ་རེད། དོན་ལ་དམ་ཚིག་ཉམས་ན་རང་བཞིན་ཕུང་བ་ལས་མེད་པ་ཡིན་པས་ན་དངོས་གྲུབ་ཀྱི་སྐལ་བ་ཆད་ཟིན་པ་ཅན་གྱི་རེད་གསུངས་པ་ཅན། ཨོ་དེ་རེད། དེ་ལྟ་བུའི་རྣམ་པ་བརྒྱད་དང་ལྡན་བསྡད་པ་ཅན་གྱི་གང་ཟག་ཅིག་ཡིན་ན། དེ་དེའི་ཐད་དུ་ན་དལ་འབྱོར་18ཡོངས་སུ་ཚང་བ་ཅན་གྱི་ཡིན་ན་ཡང་འདི་ལྟ་བུའི་བརྒྱད་པོ་གང་རུང་ད་རུང་ལ་ཡང་རང་རྒྱུད་ལ་ཡོད་ན་སེམས་རྒྱུད་དེར་ཡོད་ན་དེ་དམ་པའི་ཆོས་གཤའ་མ་སྒྲུབ་པ་པོ་པའི་ཆོས་པ་རྣམ་དག་ཅིག་ད་རེད་གི་མ་རེད་གསུངས་རེད། བརྒྱད་པོ་འདི་ནི་དམ་པའི་ཆོས་ལས་རིང་ཞིང་ཐར་པའི་གི་སྒྲོན་མེ་དེ་ནི་ནུབ་པ་ཞེས་བྱའོ་གསུངས་ཏེ། ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་བྱེད་གྱུར་པའི་དམ་པའི་ཆོས་ཀྱི་སྒྲོན་མེ་དང་བྲལ་ཟིན་པ་ཅན་གྱི་རེད་གསུངས་རེད། ཁམས་གསུམ་ངན་སོང་འཁོར་བའི་ནང་དུ་མར་ལྟུང་བྱེད་གྱུར་པའི་མུན་པ་ཡོངས་སུ། མུན་པ་ཡོངས་སུ་འཐིབས་ཟིན་པ་ཅན་གྱི་གང་ཟག་དེ་འདྲ་ཆགས་བསྡད་རེད་གསུངས་རེད། དེ་ལྟ་བུའི་གི་མི་ཁོམ་པའི་གི་གནས། དེ་ནས་16་པོ་དེ་ལ་ལེགས་པར་མ་བརྟགས་ན་གསུངས་རེད། ད་ག་ཚང་ལེགས་16་གསུངས་ག་ཅིག་དེ་རིགས་ཕྲ་ཞིང་རྐྱེན་གྱི་མི་ཁོམ་པ་རྣམ་པ་བརྒྱད། རིགས་ཆད་བློ་ཡི་མི་ཁོམ་པ་རྣམ་པ་བརྒྱད། བརྒྱད་གཉིས་16་པོ་འདི་རང་རྒྱུད་ལ་གང་རུང་གང་ཡང་རུང་བ་ཅིག་འདུག་འདུག་མི་འདུག་ཡག་པོ་ཅིག་དང་རང་གིས་རང་ལ་བརྟག་དཔྱད་དེ་གཏོང་། རང་གིས་རང་ལ་བརྡར་ཤ་ཡོངས་སུ་གཅོད་ཐུབ་དགོས་ཀྱི་རེད་མ་གཏོགས་གྱུར་པའི་མ་བརྟགས་ན། དེང་སང་སྙིགས་མ་ལྔ་བདོ་བའི་གི་དུས་འདི་ལ་དལ་འབྱོར་ཚང་བ་དང་ཆོས་བྱེད་པའི་གི་གཟུགས་བརྙན་དེ་ནི་ཡོད་ཀྱང་གསུངས་རེད། ཕར་བལྟས་ན་དལ་འབྱོར་18་ཚང་དེ་ཡོད་རེད། ཆོས་བྱེད་པ་པོ་གི་ཆོས་པ་སྐྱེ་བོ་ཡིན་པའི་གི་ཚུལ་འདྲ་པོ་དང་བཟོ་འདྲ་པོ་ཅན་གྱི་དེ་འདྲ་མང་པོ་ཡོད་རེད་གསུངས་རེད། ཡོད་ཀྱང་། ཡིན་ན་ཡང་ལེགས་པར་ཡག་པོ་ཅིག་བརྟགས་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ཁོང་གིས་གསུངས་པ་ནང་བཞིན་ཅིག་ད་རུང་དལ་འབྱོར་18་ཚང་བསྡད་ཡོད་རེད། ཕར་བལྟས་ན་ཆོས་པ་རྫིག་པོ་ཅིག་རེད་བསྡད་ཡོད་རེད་དེ། ད་རུང་ལ་རང་གི་སེམས་དེ་རང་ཁ་ནང་དུ་ཡོངས་སུ་བླུགས་ཏེ་ཅིག་བལྟས་ན། ད་རུང་ལ་ཡང་ཅིག་ཕྲ་ཞིང་རྐྱེན་གྱི་མི་ཁོམ་པ་རྣམ་པ་བརྒྱད་དང་རིགས་ཆད་བློ་ཡི་མི་ཁོམ་པ་རྣམ་པ་བརྒྱད་པོ་འདི་དག་ཐམས་ཅད་འདུག་འདུག་མི་འདུག་དེ་རང་གི་སེམས་ལ་རང་གི་ཞིབ་ཆ་ཅིག་གིས་བལྟས་བརྡར་ཤ་བཅད་ཤོད་དོ། དེ་ནི་ཁྲི་ཐོག་གི་དཔོན་པོ་ཡིན་ཀྱང་འདྲ། གདུལ་བྱ་གི་བླ་མ་ཡིན་ཀྱང་འདྲ། རི་ཁྲོད་ལ་འགྲིམ་བསྡད་པའི་ཚེ་རི་ཁྲོད་འགྲིམ་བཞག་པའི་གི་ཆོས་པ་ཡིན་ཀྱང་འདྲ། རྒྱལ་ཁམས་ཀྱི་ནི་ཞལ་གདམས་པ་ལྟ་བུ་དེ་ལྟ་བུ་ཅན་གྱི་བཟང་པོ་བླམ་པ་ཐམས་ཅད་ཀྱང་མི་ཁོམ་པའི་རྒྱུ་འདི་དག་གི་འདི་དབང་དུ་སོང་ནས། ཆོས་བྱེད་ལོ་བྱས་ཀྱང་ཡང་དག་པའི་གི་ལམ་དུ་མི་འགྲོ་བ་དེ་བྱུང་བ་ཡིན་པས་གསུངས་རེད། དེ་ལྟ་བུ་ཕར་བལྟས་ན་ཆོས་གཟུགས་ཅན་གྱི་གཟུགས་བརྙན་མང་པོ་ཅན་གྱི་ཡོད་རེད་དེ། སེམས་ནང་ལོགས་ལ་ད་རུང་འདི་ལྟ་བུའི་གི་ཅིག་མི་ཁོམ་པ་གི་ཕྲ་ཞིང་རྐྱེན་གྱི་མི་ཁོམ་པ་རིགས་ཆད་བློ་ཡི་མི་ཁོམ་པ་རྣམ་པ་16་པོ་འདི་ཚོ་ཐམས་ཅད་ནི་འདྲེས་ཆད་སོགས་དེ་ཡོད་ན། ད་རུང་ཁྱོད་དོན་དུ་ལྡན་པའི་ཆོས་པ་རྣམ་དག་ཅིག་མ་རེད། ཕྱི་ལུས་ཀྱི་རྣམ་འགྱུར་དང་མཐུན་པ་ཅན་གྱི་ཕྱི་ལུས་ཀྱི་ཚུལ་འཆོས་དང་མཐུན་པ་ཅན་གྱི་སེམས་ནང་གི་ཆོས་པ་དེ་ད་རུང་རེད་ཡོད་མ་རེད་གསུངས་རེད། དེ་རེད་དགོས་ཀྱི་ཡོད་ན། རང་གིས་རང་ལ་དཔང་པོ་བྱེད། རང་གིས་རང་ལ་དགེ་རྒན་བྱེད། རང་གིས་རང་ལ་ཞུ་དག་ཡང་དག་བྱེད་ཐུབ་རྒྱུ་ཅན་དེ་ད་གལ་ཆེ་བའི་ནང་ནས་དེ་བྱུང་བ་ཡིན་གསུངས་རེད། ཡིན་པས་ན། རྩ་གཙོ་དུ་ཆོས་ཀྱི་གཟུགས་བརྙན་ལ་ནི་འབྱུང་ལྔ་ཞེས་པ་ལས་ནི་དང་པོ་རང་རྒྱུད་ལ་ལེགས་པར་བརྟགས་ཏེ་དལ་འབྱོར་གྱི་ནི་རང་བཞིན་24་པོ་འདི་དག་ཚང་ངམ་མི་ཚང་ལེགས་པར་བརྟག་དགོས་ཀྱི་རེད་གསུངས་རེད། དེ་ཡིན་དུས། རྩ་གཙོ་དུ་བྱས་ནས་ང་གཅིག་ཞྭ་སྒྲ་པ་ཡིན། ཞྭ་སྟོང་པ་ཡིན། མཚམས་པ་ཡིན། ཚེ་མཚམས་པ་ཡིན་ཟེར་ནས་ཅིག་མིང་ཆེན་པོ་གཅིག་དང་སྐད་གྲགས་གྲགས་སྙན་ཆེན་པོ་གཅིག་དང་པོ་སྒྲུབ་དགོས་ཀྱི་དེ་ཕར་བཞག་ནས། དང་པོ་ཁ་རང་ཚོ་ཙམ་འབྱུང་ལྔ་ཞེ་ལྔ་དང་གྲགས་སྙན་གྲགས་ཞེ་ལྔ་མ་བྱས་ནས་དང་པོ་རང་རྒྱུད་ལ་བརྟག་དཔྱད་བྱེད་རྒྱུ་ཅན་དེ་གལ་ཆེ་བའི་ནང་ནས་ཆེ་བ་འདྲ་པོ་ད་དེ་རེད་གསུངས་རེད། དང་པོ་བརྟག་དཔྱད་བྱེད་རྒྱུ་ཅན་དེ་གོང་ནས་གསུངས་པ་ནང་གི་གཅིག་སྤྱི་ཡོངས་གྲགས་སུ་དེ་བསྟན་ཡོད་ཀྱི་ཅན་གྱི་ལྟ་བ་རྣམ་པ་མི་ཁོམ་པ་རྣམ་པ་བརྒྱད། དེའི་སྟེང་དུ་རིགས་ཆད་བློ་ཡི་མི་ཁོམ་པ་རྣམ་པ་བརྒྱད། དེའི་སྟེང་དུ་ལ་གཅིག་ཕྲ་ཞིང་རྐྱེན་གྱི་མི་ཁོམ་པ་བརྒྱད། བརྒྱད་གསུམ་24་པོ་འདི་དག་ཐམས་ཅད་རང་གི་སེམས་ནང་ལ་24་ཆ་ཚང་ཚང་འདུག་འདུག་མི་འདུག་ཐམས་ཅད་ཚང་མ་ཚང་མེད་ན་ཡང་རེ་རེ་ཙམ་གྱིས་ཡོད་འདུག་གི་ཡོད་ན་ཡང་ད་རུང་དམ་པའི་ཆོས་ཚུལ་བཞིན་དུ་སྒྲུབ་པ་བྱེད་པའི་གི་ཆོས་པ་ཚད་ལྡན་དེ་ད་རུང་འགྲོ་ཐུབ་ཀྱི་མ་རེད་གསུངས་རེད། དེ་ཡིན་དུས་རྩ་ནས་བརྒྱད་གསུམ་24་པོ་འདི་དག་ཐམས་ཅད་ཚང་ངམ་མི་ཚང་རང་རྒྱུད་ལ་འདུག་འདུག་མི་འདུག་ལེགས་པར་བརྟག་དཔྱད་བྱེད་དགོས་ཀྱི་རེད་གསུངས་རེད། གལ་ཏེ་24་པོ་འདི་དག་ཐམས་ཅད་ད་རུང་ཚང་ལ་མ་ནོར་བ་དུ་རང་རྒྱུད་ཆ་ཚང་འདུག་ན། འོ་ད་ཁྲི་བརྒྱ་གི་སྟེང་ནས་ཁྲི་ཐོག་གི་དཔོན་པོ་ཡིན་ཀྱང་ཕན་གྱི་མི་འདུག་གདུལ་བྱ་གི་བླ་མ་ཡིན་ཀྱང་ཕན་གྱི་མི་འདུག་མདུན་དུ་བསུ་མ་བྱེད། རྒྱབ་ནས་གཤེད་མ་བྱེད། ཞྭ་ལ་ཁྲི་བཅའ། སྟན་ལ་གདུགས་ཕུབ། འོ་ད་ཅི་མི་དགོས་མིང་ལ་མི་ལ་མིང་བཏགས་བསྡད་པ་ཡིན་ན་ཡང་ད་ཅི་དེ་དག་ཐམས་ཅད་ད་ཅི་སྦྲང་མ་འཁྲབ་པ་འདྲ་བོ་ཅན་གྱི་རེད། འཇིག་རྟེན་ཆོས་བརྒྱད་རང་རེད་མ་གཏོགས་དོན་གྱི་སྟེང་དུ་ཆོས་པ་དེ་ཆོས་དང་མཐུན་པ་ཅན་གྱི་གི་དེ་ནི་ལམ་ལུགས་བྱེད་མཁན་བྱེད་པ་པོ་དེ་འདྲ་ཅི་མ་རེད་གསུངས་རེད། ལེགས་པར་བརྟག་ཚང་མ་མདོར་ན་དགའ་བ་སྒོམ་ཞིང་ཡོངས་སུ་རྫོགས་པ་ཅན་དེ་ད་དེ་གི་མི་ཁོམ་པ་གི་བརྒྱད་གསུམ་24་པོ་ཐམས་ཅད་བྲལ་ཚར་མཁན་ཅན་གྱི་ཡང་དག་པ་ཅན་གྱི་རེད་འདུག་ན། དེ་དངོས་གནས་ད་དམ་པའི་ཆོས་པ་ཆོས་དང་མཐུན་པ་ཅན་གྱི་ཡིན་དུས་ཕྱི་ནང་གཉིས་མེད་ཀྱི་ཆོས་དང་མཐུན་པ་ཅན་གྱི་དེ་དུས་དགའ་བ་སྒོམ། དགའ་བ་སྒོམ་འོས་པ་ཅན་གྱི་ཡིན་དུས་དགའ་བ་སྒོམ་ཞིང་། ད་རེས་དེ་ལྟ་བུའི་གི་རྙེད་པར་དཀའ་བའི་གི་དལ་འབྱོར་ཕུན་སུམ་ཚོགས་པ་རྙེད་དཀའ་བ་འདི་ད་ཆུད་ཟོས་དང་འཕྲོ་བརླག་སོགས་མ་སོང་བ་ནི་ཡང་དག་པའི་གི་ཆོས་ཤིག་ཅི་མི་དགོས་ཅི་གི་རེད། འཆི་བ་སྲོག་ལ་བབས་སོ་དང་ད་རེས་ཀྱི་དལ་འབྱོར་གྱི་ལུས་རྟེན་འདི་བཟང་པོ་འདི་ད་དོན་ཡོད་པ་ཅིག་དང་གོ་ཡོད་པ་ཆོད་པ་ཅན་གྱི་ཤེས་ཕོ་ལུས་ཐེངས་གཅིག་ལོན་པའི་གི་གོ་ཐེངས་གཅིག་དུས་གཅིག་ལ་ཆོད་པ་ཅན་གྱི་ངས་ཞེས་བསམ་པའི་གི་དམ་བཅའ་ཡོང་ནས་ཡོང་དུ་འགོ་ཐུག་དགོས་ཀྱི་རེད་གསུངས་རེད། ཆོས་ཀྱི་ཅི་ཅིག་སྒྲུབ་དགོས་སྙམ་དུ་ཞེ་ཐག་པ་ནས་ཡང་ཡང་བསམ་ཐག་བཅད་ཐིག་གཙོ་བོ་རང་གི་དེའི་སྟེང་དུ་ལ་དེ་ནས་དམ་བཅའ་འགོ་དགོས་རེད་གསུངས་རེད། གལ་ཏེ་དེ་གི་རྗེས་སུ་24པོ་འདི་དང་ནི་ག་ཐམས་ཅད་དུ་གྲྭ་ཐུབ་མི་འདུག་ད་རུང་རེ་རེ་ཙམ་དུ་རང་རྒྱུད་ལ་ལྷག་བསྡད་འདུག་ཚང་ཐུབ་མི་འདུག་བསམ་ན་ག་རེ་མ་ཚང་ན་དེ་ཚང་བ་བྱེད་པའི་དོན་དུ་ལ་དེ་ནི་གི་ཨང་དེ་ནི་སྒྲུབ་དགོས་ཀྱི་རེད་གསུངས་རེད། མི་ཚང་བ་འདི་འདུག་ན་ཐབས་སྣ་ཚོགས་ཀྱི་སྒོ་ནས་ཚང་བའི་གི་ཐབས་ལ་ཅི་ནས་ཀྱང་འབད་པ་བྱ་གསུངས་རེད། འདི་གི་མི་ཤངས་པ་གནས་རྣམ་པ་ཞེས་ཐུན་མོང་ཡོངས་གྲགས་ཀྱི་མི་ཤངས་པ་གནས་རྣམ་པ་བརྒྱད། ག་རེ་དང་བྲལ་མི་འདུག་ན་དེ་བྲལ་བའི་དོན་དུ་གཉེར་དགོས་ཀྱི་རེད་གསུངས་རེད། འོ་ཕྲ་ཆུང་རྐྱེན་གྱི་མི་ཤངས་པ་རྣམ་པ་བརྒྱད་པོ་གང་རུང་གི་རང་རྒྱུད་ད་རུང་ལྷག་བསྡད་འདུག་ན་དེ་ཡང་ཕར་དོར་ཐབས་དང་སྤོང་ཐབས་བྱེད་དགོས་ཀྱི་རེད་གསུངས་རེད། རིགས་ཆད་བློ་ཡི་མི་ཤངས་པ་བརྒྱད་པོ་གང་རུང་གི་རང་རྒྱུད་ད་རུང་འདུག་ན་ཡང་དེ་སོགས་ཐམས་ཅད་སྤོང་ཐབས་བྱས་ནས་དེ་ནི་ཡང་དག་པའི་གི་ལམ་ལ་ད་རང་ཉིད་རང་གི་དགེ་རྒན་ཞིག་རང་གིས་རང་ལ་ད་བསྒྱུར་བཅོས་གཏོང་རྒྱུ་ད་ཡག་ཤོས་དེ་རེད། དེ་བྱེད་དགོས་ཀྱི་རེད་གསུངས་རེད། སྣ་ཚོགས་ཀྱི་སྒོ་ནས་མ་གཏོགས་ཅིག་ད་རང་ལ་འདོད་པ་རྩ་ནས་མེད་པ་ཐུགས་ཀྱི་ཐོག་ནས་སངས་རྒྱས་ཡིན་ཟེར་མཁན་ཅིག་ཡིན་ན་འདྲ། སེམས་དཔའ་ཅིག་རེད་ཟེར་ན་འདྲ། དགེ་བའི་བཤེས་གཉེན་ཅིག་གིས་ཚུར་བཟུང་ན་ག་རེ་བྱས་ན་ད་ཅིག་ཅིག་བསྒྱུར་བཅོས་གཏོང་དགོས་ཟེར་ན་མི་འདོད་ཐོག་ཏུ་ལ་བཙན་པོ་དབང་ཡོད་ཤ་སྟག་རེད། བཙན་པོ་དབང་ཡོད་བྱས་པ་རང་འདོད་པ་མེད་ཚད་ཐམས་ཅད་སྡུག་བསྔལ་གྱི་འཕྲང་ཁོ་ན་རེད། དེ་སྡུག་བསྔལ་གྱི་འཕྲང་ཁོ་ན་དམྱལ་བའི་ནང་དུ་འགྲོ་ནས་སྡུག་བསྔལ་གྱི་མྱོང་དུ་འཕྲང་མྱོང་ནའང་གཅིག་པ་རེད། ཅེས་བཙན་ལྟ་གོ་དང་མྱོང་དེ་རང་འདོད་པ་མེད་ཚད་དེ་སྡུག་བསྔལ་རྐྱང་རྐྱང་རེད། དེ་ཡིན་དུས་ཙང་ནས་འདོད་པ་རང་གི་ཡོད་ན་ད་རང་གི་ལྷ་རྒྱུ་ཅན་དེ། རང་འགན་རང་གིས་ཁུར་ནས་རང་གི་དགེ་རྒན་རང་བྱས་རང་གི་བསྒྱུར་བཅོས་རང་གིས་གཏོང་རྒྱུ་ཅན་དེ་ད་ཡག་པོ་ནང་ནས་ཡག་ཤོས་དགོས་ཤོས་ནང་ནས་ད་ཡག་ཤོས་དེ་རེད་གསུངས་རེད། ཐབས་སྣ་ཚོགས་ཀྱི་སྒོ་ནས་དེ་ནས་ཚང་བའི་སྒོ་ནས་ཚང་ཐབས་བྱས་ནས་འཚོལ་དགོས་ཀྱི་རེད་གསུངས། ཐབས་སྣ་ཚོགས་ཀྱི་སྒོ་ནས་ཚང་བའི་གི་ཐབས་ལ་ཅི་ནས་ཀྱང་འབད་པར་བྱེད་དགོས་ཀྱི་རེད་གསུངས་རེད། དུས་དང་རྣམ་པ་ཐམས་ཅད་དུ་རང་རྒྱུད་ལ་དལ་འབྱོར་གྱི་ཡོན་ཏན་འདི་དག་ཚང་མི་ཚང་ལ་བརྟག་པ་ལ་བསྒྲིམས་ཏེ་འབད་དགོས་གསུངས་རེད། ཚར་གཅིག་བསམ་མནོ་ཅིག་གཏོང་མྱོང་པ་ཙམ་གྱིས་ཕན་གྱི་མ་རེད། སྔ་མ་གཅིག་བསམ་མནོ་གཏོང་ཚར་ཡིན་བསམ་པ་ལྟ་བུ་དེ་འདྲ་ཅིག་ཕན་གྱི་མ་རེད། ཡང་ནས་ཡང་དུ་བརྟག་ཞིབ་བྱས་ནས་དེ་གི་ཅིག་མི་ཤངས་པའི་གི་གནས་བརྒྱད་སོ་24པོ་འདི་དག་ཐམས་ཅད་ན་ནིང་ཕན་ཆོད་ལ་ངའི་རྒྱུད་ལ་མེད། ཚང་མ་ཡང་དག་པ་ཡིན་བསམ་པ་ཅན་གྱི་ཡོད་ན། ད་ལོའི་སྐབས་སུ་ཨེ་འདུག་མི་འདུག་ཅེས་དེ་དུས་ཕལ་ཆེར་སྔ་མ་མེད་རྒྱུ་ཁ་ཤས་ཡང་ཚུར་སླེབས་ཚར་ཡོད་ན་གང་ཤེས། དེ་འདྲའི་སླེབས་བསྡད་ཡོད་པ་ཡིན་ན་དེའུ་གེགས་དང་བར་ཆད་ཆོས་དང་མི་མཐུན་པའི་གི་འགལ་ཟླ་བདུད་ངོ་མ་ཅན་གྱི་ཡིན་དུས་ནང་གི་བདུད་དེ་བློ་སེམས་ཀྱི་སྟེང་དུ་ཞུགས་ཚར་ཡོད་པ་ཡིན་ན་དེ་བདུད་ལ་བདུད་དང་པོ་ངོ་ཤེས་པ་ཞིག་ཤེས་ཚར་བའི་རྗེས་སུ་དེ་བགེགས་སྐྲོད་བྱས་ནས། ད་ནང་གི་བགེགས་སྐྲོད་དེ་བྱས་ནས་དེ་ནས་རང་གི་ཡང་འགན་འཁུར་ཐུབ་དགོས་ཀྱི་རེད་གསུངས་རེད། བསྒྲིམས་ཏེ་འབད་དགོས། དེ་ལྟར་མ་བརྟགས་ན་བརྟག་དཔྱད་མ་བྱས་ན་ནི་དལ་འབྱོར་གྱི་ནི་ཡོན་ཏན་འདི་དག་ལས་གལ་ཏེ་གཅིག་ཙམ་ཞིག་མ་ཚང་ཡང་དེ་ནི་ཆོས་རྣལ་མ་སྒྲུབ་པའི་གི་སྐལ་བ་མེད་པ་ཡིན་ཏེ་གསུངས་རེད། དེ་ལྟ་བུའི་དལ་འབྱོར་18ཚང་དགོས་པའི་སྟེང་དུ་ན་ལ་མི་ཤངས་པའི་གི་གནས་རྣམ་པ་བཞི་བརྒྱད། ཐུན་མོང་མིན་པའི་གི་ཅིག་ག་རེ་ཟེར་ཕྲ་ཆུང་རྐྱེན་གྱི་མི་ཤངས་པ་བརྒྱད་བྲལ་དགོས་ཚུལ། རིགས་ཆད་བློ་ཡི་མི་ཤངས་པ་རྣམ་པ་བརྒྱད། བརྒྱད་སོ་24པོ་འདི་དག་ཐམས་ཅད་ཕར་བྲལ་དགོས་པ་ཡིན་པ་ལ། གང་རུང་གཅིག་མ་བྲལ་བ་ད་རུང་སེམས་རྒྱུད་ལ་འདུག་ན་དེ་ཡང་བདུད་དང་བར་ཆད་ཡིན་དུས་ཙང་ནས་ཆོས་ཡང་དག་ཏུ་སྒྲུབ་པ་བྱེད་པའི་སྐལ་བ་མེད་པ་ཡིན་གསུངས་རེད། ཐ་ན་འཇིག་རྟེན་པའི་གི་འཕྲལ་གཅིག་གི་དོགས་དགོས་པ། ཕྲན་ཚེགས་རེ་སྒྲུབ་པ་ལའང་རྒྱུ་རྐྱེན་གྱི་རྟེན་འབྲེལ་མང་པོ་ཚོགས་དགོས་ཀྱི་འདུག་བ་གསུངས་རེད། དཔེར་ན་འཇིག་རྟེན་ཐ་མལ་པ་གི་ཅིག་ལྟོ་ཁ་གང་ཟ་ཡ་དང་ཇ་ཕོར་གང་འཐུང་བ་བྱས་པ་ཙམ་གྱིས་བསམ་མནོ་གཏོང་ན་དེ་ལ་ཡང་རྒྱུ་གཅིག་བསྟེན་དགོས་ཀྱི་འདུག་མ་གཏོགས་རྒྱུ་མེད་པ་ཅིག་ལ་འབྲས་བུ་དེ་བྱུང་གི་མི་འདུག་བ། རྐྱེན་གཅིག་ལ་བརྟེན་དགོས་ཀྱི་འདུག་མ་གཏོགས་རྒྱུ་ཡོད་པ་ཙམ་གྱིས་ཕན་གྱི་མི་འདུག་བ། འབྲས་བུ་གཅིག་སྤགས་ཁ་གང་ཟ་རྒྱུ་ཅན་གྱི་ཡོད་པ་ཡིན་ན་འདྲ། ཇ་ཚ་པོ་ཁ་གང་འཐུང་དགོས་དྲན་ན་ཡང་དེ་འཐུང་པ་བྱས་པ་ལ་ཡང་རང་ལ་དགོས་དེ་ཚང་དགོས་པ་བྱས་པའི་གི་རྒྱུ་རྐྱེན་ཆ་ཚང་ཚང་དགོས་ཀྱི་འདུག་དེའི་སྟེང་དུ་གེགས་རྐྱེན་མཐའ་དག་བྲལ་དགོས་ཀྱི་འདུག་རྗེས་ནས་དེ་གི་ཟ་རྒྱུ་དེ་རག་གི་འདུག་འཐུང་རྒྱུ་ཇ་ཁ་གང་དེ་རག་གི་འདུག་མ་གཏོགས་བྱས་པའི་གི་རྒྱུ་རྐྱེན་ཕུན་སུམ་མ་ཚོགས་པ་ཅན་ལ་ཇ་ཕོར་གང་འཐུང་རྒྱུ་རག་གི་མི་འདུག་བ་གསུངས་རེད། དེ་དེ་ལྟ་བུ་ཅན་གྱི་ཡིན་ན་ད། ཕུགས་ཀྱི་འདུན་མ་ལེགས་པོ་ཚེ་དུས་ད་ལྟའི་དུས་སྐབས་འདི་ནས་འགོ་བཙུགས་ཏེ་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་འདུན་མ་བཟང་པོ་དེ་འདྲའི་ཅན་གཅིག་གིས་དེ་ནི་དོན་དག་དམ་པའི་ཆོས་སྒྲུབ་པ་བྱེད་པ་ལ་ད་རྒྱུ་རྐྱེན་ཕུན་སུམ་ཚོགས་ལོས་དགོས་ཏེ་ཡིན་གཅིག་མིན་གཅིག་དགོས་པ་100%རེད་བ་གསུངས་རེད། ཕུགས་ཀྱི་འདུན་པ་དམ་པའི་ཆོས་སྒྲུབ་པ་ལ་ནི་རྒྱུ་རྐྱེན་གྱི་རྟེན་འབྲེལ་མང་པོ་ཚོགས་ཅི་བྱས་ནས་མི་དགོས་ཏེ་ངེས་པར་དུ་དགོས་ཀྱི་རེད། རྒྱུ་རྐྱེན་ལ་སོགས་པ་རྒྱུ་རྐྱེན་གང་རུང་མ་ཚོགས་ན་ཡང་འབྲས་བུ་བདེ་སྐབས་བདེ་སྐྱིད་ཕུན་སུམ་ཚོགས་པ་དང་འབྲས་བུ་བྱང་ཆུབ་བྱུང་ཐབས་རྩ་ནས་མེད་པ་རེད་གསུངས་རེད། རྒྱུ་རྐྱེན་ཚོགས་ན་ཡང་དེའི་སྟེང་དུ་གེགས་རྐྱེན་ཐམས་ཅད་དང་ཡོངས་སུ་མ་བྲལ་ན་ཡང་ཐར་པ་བྱང་ཆུབ་ཀྱི་འབྲས་བུ་སྐྱེ་ཐབས་རྩ་ནས་མེད་པ་ཅིག་དེ་ཡང་དཔེ་འདྲ་ཅིག་བཞག་པ་ཡིན་ན་གསུངས་རེད། དེ་ཡང་དཔེར་ན། ལམ་འགྲོ་ཞིག་གིས་དེ་ནས་ཚ་ཞ་སྐྱེ་ཡི་བསྐོར་བ་ལ་ཡང་གསུངས་རེད། ད་ལམ་འགག་ནས་འགྲོ་བསྡད་མཁན་མི་གཅིག་གིས་དེ་ནས་ལམ་འགག་ད་ལྟོགས་སྐོམ་འོང་པའི་དུས་ཚོད་དེ་ལ་ཚ་འབོག་བརྒྱབ་ནས་ཇ་གཅིག་བསྐོལ་དགོས་ཀྱི་རེད་བ་གསུངས་རེད། ཇ་ཕོར་གང་བསྐོལ་བ་ཞིག་དེ་འཐུང་བའི་གི་དོན་དུ་གཉེར་བ་བྱེད་པ་ལ་ཡང་ཡིན་གཅིག་མིན་གཅིག་རྒྱུ་རྐྱེན་མང་པོ་ཚོགས་དགོས་ཀྱི་འདུག་བ་གསུངས། དཔེར་ན། བསྐོལ་རྒྱུ་ཅན་གྱི་ཇ་དེ་བའི་གི་སྣོད་དགོས་ཀྱི་ཡོད་རེད། སྣོད་བསྐོལ་ས་བྱེད་པའི་སྣོད་གང་རུང་མེད་ཟེར་ན་ཇ་ག་བ་ལ་བསྐོལ་དགོས་ཀྱི་རེད། ག་བ་ལ་འཐུང་དགོས་ཀྱི་རེད། བསྐོལ་རྒྱུ་ཅན་གྱི་ཆུ་དེ་ཡོད་དགོས་ཀྱི་རེད་མ་གཏོགས་ཆུ་སྣོད་ཡོད་པ་ཙམ་གྱིས་དེ་ནི་ཆུ་རྩ་ནས་མེད་ས་དེ་ལ་ཆུ་ག་འདྲ་བྱས་ནས་ཇ་བསྐོལ་དགོས་ཀྱི་རེད་གསུངས་རེད། ཆུ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། བཀོལ་རྫས་སྤྱོད་པའི་གི་ཤིང་ཡིན་དགོས་ཀྱི་རེད་མ་གཏོགས། སྤྱོད་པའི་ཤིང་མེད་ན་བུད་ཤིང་མེད་ན་མེ་ག་ནས་ཡོང་དགོས་ཀྱི་རེད་གསུངས་རེད། ཤིང་ཡོད་པ་ཙམ་གྱིས་ཕན་གྱི་མ་རེད། ཤིང་འབར་བྱེད་སྤྱོད་པའི་གི་མེ་ཡོང་དགོས་ཀྱི་རེད་བ་གསུངས་རེད། མེ་ལ་སོགས་པ་མང་པོ་འཛོམས་དགོས་ཤིང་གསུངས་རེད། དེ་བའི་ནང་ནས་མེ་གཅིག་པུ་དེ་ལ་ཡིན་ན་བསམ་གཏོང་ན། ད་ཇ་བསྐོལ་ས་བྱས་པའི། གི་གཅིག་གི་བཀོལ་རྫས་ཀྱི་ཤིང་འདི་མེ་ལ་སོགས་པ་ཐམས་ཅད་དེ་དགོས་ཀྱི་རེད། དེའི་ནང་ནས་ཀྱང་སྣེ་གཅིག་དཔེར་ན་མེ་ལྟ་བུ་གཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་། མེ་དེ་ལ་བསམ་བློ་བཏང་ན་གནའ་སྔ་མོ་ད་གར་ཟེར་གི་ཙག་སྒྲ་ཟེར་ནས་སྡོད་བསྡད་རྒྱུ་ཅི་ཡོད་མ་རེད། མེ་ཤ་མེ་རྡོ་མེ་ལྕགས་སྟེང་མཐོང་ལ་འོང་ཐུག་དགོས་ཀྱི་རེད་བ། དེ་ལྟ་བུའི་དཔེ་བླང་བྱ་རེད། མེ་གཅིག་པུ་དེ་ལ་ཡང་མེ་ཤ་རྩ་ནས་མེད་སོང་ན་ཡང་དེ་ནི་མེ་འོང་ཐབས་ཡོད་མ་རེད་གསུངས་རེད། མེ་ཤ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། སྤྲ་བ་ཡོད་དགོས་ཀྱི་རེད་གསུངས། སྤྲ་བ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། སྤྲ་རྡོ་ཡོད་དགོས་ཀྱི་རེད་གསུངས་རེད། དེ་ནི་མེ་རྡོ་དང་མེ་ཤ་དེ་ནི་དེ་ལྟར་དུ་ལ་སྤྲ་བ་དེ་རྣམ་པ་གསུམ་ཚང་། དེ་ཚང་པ་ཙམ་གྱིས་ཕན་གྱི་མ་རེད། དེ་ལྡེ་བྱེད་སྤྱོད་པའི་ལག་པ་ཡོད་དགོས་རེད་མ་གཏོགས་ལག་པ་མེད་ན་དེ་ནི་མེ་ཤ་ག་འདྲ་ལྡེ་དགོས་ཀྱི་རེད་གསུངས་རེད། དེ་ཡིན་དུས་མེ་ཤ་མེ་རྡོ་སྤྲ་བ། ལག་པ་ལ་སོགས་པའི་སྤྲ་བ་དང་ལག་པ་ལ་སོགས་པའི་རྒྱུ་རྐྱེན་མང་པོ་མ་འཛོམས་པ་ན་རྩ་བ་ཉིད་ནས་མེ་ཁོ་རང་བྱུང་ཐབས་ཡོད་མ་རེད་གསུངས་རེད། ད་དེང་སང་དཔེ་བསམ་གཏོང་གི་ན་མི་མང་པོ་ཅིག་གིས་ཅིག་མེ་རྡོ་དང་མེ་ཤ་ཟེར་ན་ཧ་གོ་མདོག་ཁ་པོ་ཅིག་ཡང་མ་རེད། ད་ཙག་སྒྲ་བསམ་གཏོང་གི་ན་འགྲིག་གི། ཙག་སྒྲ་ནང་གི་བསྡད་རྒྱུ་ཅན་གྱི་མུ་མཐུད་རྩ་ནས་མེ་ཤི་སྒང་ཁོག་གཅིག་པོ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། ཤི་སྒང་ཁོག་ཡོད་པ་ཙམ་གྱིས་ཕན་གྱི་མ་རེད། དེ་ལ་ནང་ལ་མུ་མཐུད་དགོས་ཀྱི་རེད། དེ་གཉིས་ཀ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། དེ་ཙག་སྒྲ་འདྲ་བོ་དེ་རླན་པ་འདྲ་ཅིག་རེད། དེ་ནི་དེའུ་འབར་ཐུབ་ཀྱི་མ་རེད། དེ་རླན་པ་མེད་པ་རེད་མེད་ན་ཡང་དེ་ལ་ཙག་སྒྲ་ལྡེ་བྱེད་སྤྱོད་པའི་ལག་པ་ཡང་དགོས་ཀྱི་རེད། ལག་པ་རྩ་ནས་མེད་པ་ལག་ཤེས་གཅིག་གིས་དེ་ནི་མེ་འབར་རོགས་བྱེད་ཀྱི་མ་རེད་བ། དཔེ་དེ་ལྟ་བུ་རེད་གསུངས་རེད། ཐམས་ཅད་ཚོགས་པ་འཛོམས་ནས་རྗེས་ནས་མེ་དེ་བྱུང་དགོས་ཀྱི་འདུག་བ། དཔེ་དེ་ལྟ་བུ་རེད་གསུངས་རེད། དེ་དག་ཐམས་ཅད་ལ་དེ་སྤྲ་བ་ལྟ་བུ་གཅིག་མ་འཛོམས་ན་ནི་གཞན་ཐམས་ཅད་འཛོམས་ཀྱང་ཕན་པ་ཅུང་ཟད་ཀྱང་མེད་གསུངས། གལ་ཏེ་མེ་ཤ་ཡང་ཡོད། མེ་རྡོ་ཡང་ཡོད། དེ་ལྡེ་བྱེད་སྤྱོད་པའི་ལག་པ་ཡོད་ན་ཡང་མེ་འབར་ས་བྱེད་པའི་གི་ཐོག་མར་སྤྲ་བ་རྩ་ནས་མེད་པ་ཡིན་ན་དེ་ཁོ་ཇ་སྐེ་རིགས་ཚང་ཚར་རེད། ཇ་ཕོར་གང་འཐུང་རིགས་ཚང་ཚར་རེད། ད་ཁོ་མེ་མི་རག་པ་100%་རེད་བ་གསུངས་རེད། རྒྱུ་རྐྱེན་ལྟ་བུ་གཅིག་མ་ཚང་ཚར་དུས། མཐུན་རྐྱེན་མི་ཚང་ཚར་གི་གེགས་རྐྱེན་ལྷག་ཚར་བ་ཡིན་དུས་འབྲས་བུ་བཤད་ཐབས་རྩ་ནས་མེད་པ་རེད་བ་གསུངས། ཕན་པ་ཅུང་ཟད་ཀྱང་ནི་མེད་པར་ཇ་བསྐོལ་རྒྱུ་རྩ་བ་ནས་ནི་ཤོར་ཏེ་འགྲོ་དགོས་པ་ལྟ་བུ་ཅན་གྱི་རེད་གསུངས། འགྲོ་དགོས་པ་དང་ནི་འདྲ་བ་ལ་དལ་འབྱོར་གྱི་ནི་ཡོན་ཏན་འདི་དག་ལས་ནི་གལ་ཏེ་གཅིག་ཙམ་མ་སོང་ཡང་ཆོས་རྣལ་མ་སྒྲུབ་པའི་གི་སྐལ་བ་རྩ་བ་ནས་མེད་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་དལ་འབྱོར་18་ཟེར་ནས་ཆེས་ཐུན་མོང་རྒྱ་བོད་ཀྱི་པཎ་གྲུབ་ཐམས་ཅད་ཀྱིས་གསུང་དགོས་པ་ཅན་གྱི་དལ་འབྱོར་18་དེ་ཚང་དགོས་པ་གཞི་བཞག་གི་སྟེང་དུ་ལ། འོ་ད་ཕྲ་ཞིང་རྐྱེན་གྱིས་མི་ཁོམ་པ་རྣམ་པ་བརྒྱད་དང་བྲལ་བ་ཅན་གྱི། རིག་བྱེད་བློ་ཡིས་མི་ཁོམ་པ་བརྒྱད་པོ་དེ་ཡང་བྲལ་བ་ཅན་གྱི། འོ་ད་དེ་དག་ཐམས་ཅད་ཆ་ཚང་ཅན་དེ་བྲལ་དགོས་ཚད་ཐམས་ཅད་བྲལ། ཚང་དགོས་ཚད་ཐམས་ཅད་དེ་ཚང་ནས། རྗེས་ནས་དམ་པའི་ཆོས་རྣམ་དག་ཅན་དེ་ཆོས་ཆོས་དང་མཐུན་པ་ཅན་གྱི་ཞེས་ཟེར་བ་དེ་ཕྱི་ནང་ངོ་ལྐོག་མེད་པའི་ཆོས་པ་ཅིག་ངོ་མ་སེམས་ནང་གི་ཆོས་པ་དེ་ད་དེ་དུས་ཡོང་གི་རེད་མ་གཏོགས། དེ་ལྟ་བུ་གང་རུང་ཅན་གྱི་མ་སོང་གང་རུང་ཅན་དུ་མ་བྲལ་ན་ཡང་ད་རུང་ཆོས་རྣམ་པར་དག་པ་ཅིག་ཏུ་ཆོས་རྣལ་མ་དེ་སྒྲུབ་པ་བྱེད་པའི་གི་སྟེང་དུ་དེ་མི་རུང་ཚར་རེད་གསུངས་རེད། རྩ་བ་ནས་མེད། རྒྱུ་མཚན་དེས་ན་རང་རྒྱུད་ལ་ལེགས་པར་བརྟགས་ན་དལ་འབྱོར་18་ཙམ་ཡང་ཚང་བ་ངེས་པར་དཀའ་སྟེ་གསུངས་རེད། ད་དེ་རིང་ཁ་སང་ང་རང་བསམ་བློ་གཏོང་རྒྱབ་ཡག་པོ་འདི་རང་གིས་རང་ལ་བརྟག་དཔྱད་ཅིག་གཏོང་ན། ད་ཕྱི་ཐུན་མོང་གི་ད་ཚང་དགོས་རྒྱུ་ཅན་མགོན་པོ་ཀླུ་སྒྲུབ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད། རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རྣམ་པ་ནང་ཚན་ནས་ཅི་ཡོངས་གྲགས་སུ་གསུངས་བཞག་པའི་དལ་འབྱོར་དལ་བ་བརྒྱད་དང་འབྱོར་བ་10་དེ་དེ་18་པོ་ཚང་ཚུལ་དེ་ལ། དེ་གཅིག་པོ་ལ་བསམ་བློ་གཏོང་པ་ཡིན་ན་ཧ་ཅང་དཀའ་མོ་དཀོན་པོ་ཅན་གྱི་རེད་གསུངས། འཇིག་རྟེན་ཁམས་འདིར་བསམ་བློ་གཏོང་པ་ནི་ངེས་པར་དཀའ་སྟེ། དལ་བ་ལས་ཀྱང་དེ་ནི་འབྱོར་བ་10་ཚང་བ་དཀོན་གྱི་རེད་གསུངས་རེད། དལ་བ་བརྒྱད་ཚང་བ་ལས་ཀྱང་འབྱོར་བ་10་ཚང་བ་དེ་ད་རུང་དཀའ་ལས་ཁག་ཆེ་བ་འདྲ་པོ་རེད་དེ་ཡོད་རེད་གསུངས་རེད། དེ་ཡིན་ཚུལ་ག་འདྲ་ཅིག་རེད་ཟེར་ན། དེ་ཡང་མིར་གྱུར་དབང་པོ་ཚང་ཡུལ་དབུས་སུ་གཤེགས་པ་ཙམ་ཡོད་སྲིད་ཀྱང་གསུངས་རེད། ད་ཁ་སང་རང་འབྱོར་ལྔ་བཤད་ཡོང་བའི་སྐབས་སུ་མིར་གྱུར་པ་ཅིག་ཡིན་དགོས་ཟེར་དུས་མི་ལུས་དུ་ཐོབ་བསྡད་ཡོད་རེད། མིར་གྱུར་ཚར་རེད་གསུངས་རེད། མི་རེད་བསྡད་ཡོད་རེད། ཡིན་ན་ཡང་ཡུལ་དབུས་སུ་ལའང་དམ་པའི་ཆོས་ཀྱི་སྣང་བ་ཡོད་ས་གནས་ལ་གཤེགས་བསྡད་ཡོད་རེད་གསུངས་རེད། དབང་པོ་ཡང་ཚང་བསྡད་ཡོད་རེད་གསུངས་རེད། ཡུལ་དབུས་སུ་གཤེགས་ཀྱང་དེ་གསུམ་ཚང་བསྡད་ཡོད་པ་ཙམ་གྱིས་ཀྱང་དེ་ནི་ཕན་ཐོགས་ཀྱི་མི་འདུག་བ། ལས་ཀྱི་མཐའ་དེ་ལོག་ལམ་ལ་ཞུགས་ཤིང་རྒྱལ་བའི་བསྟན་པ་ལ་མ་དད་ན་ནི་དེ་ནི་དེའི་རྣམ་པ་གསུམ་ལས་ཚང་གི་མི་འདུག་བ་གསུངས་རེད། དེ་ནི་ད་དེ་འདྲ་བོ་མང་པོ་རེད་བ་ཟེར། ང་རང་ཚོ་གི་འཇིག་རྟེན་བོད་ཀྱི་ཆོས་ལྡན་གྱི་ཞིང་ཁམས་སོང་ན་ད་ལྟའི་དུས་ཚོད་དེ་སོང་ན་བཏང་ན་ཡུལ་དབུས་ཟེར་ནས་ཡག་ཆོག་གི་རེད་བ། ཡུལ་དབུས་རེད། དམ་པའི་ཆོས་ཀྱི་སྣང་བ་ཡོད་བསྡད་པའི་སྒྲོན་མེ་བསྐལ་པ་ཆ་ཚང་དུ་ཚང་ལ་མ་ནོར་བ་གྲ་མ་ཉམས་གྲུ་མ་གས་པ་ཡོད་བསྡད་པའི་དུས་ཀྱི་ལུང་པ་རེད། དུས་སྐབས་རེད། དབང་པོ་ཡང་ཚང་བསྡད་ཡོད་རེད། དེ་ནི་མིའོ་རེད་བསྡད་ཡོད་རེད། དེ་ཡིན་ན་ཡང་ དེ་བོད་ཀྱི་ལུང་པ་ནང་ལ་ཤེས་དགོས་པའི་མི་ཐམས་ཅད་ཀྱི་ནང་ལ་དམ་པའི་ཆོས་འདི་དག་ཐམས་ཅད་དད་པ་ཡོད་མཁན་ག་ཚད་འདུག་མེད་མཁན་ག་ཚད་འདུག་ཡོད་མིན་དང་དེ་ཡིད་ཆེས་ཡོད་མིན་གཉིས་པོ་དེ་ཀྱི་འབོར་གྲངས་འདྲ་པོ་རྩིས་གཞི་དེ་གཏོང་དགོས་པ་ནི་ཡོད་པ་མང་གི་འདུག་མེད་པ་མང་གི་འདུག་དེ་འདྲའི་རྩིས་གཞི་གཏོང་དགོས་ན་ཧ་ཅང་ཉུང་ཉུང་རེད་འདུག་བ། གསུམ་རེ་གསུམ་ལས་མེད། དེ་གཉིས་གང་རུང་ཙམ་ནི་མ་སོང་ན་ཡང་དེ་བཞི་ལས་མེད་རེད་བ་ཟེར། རང་བྱུང་ལྔ་གི་ནང་ནས་དེ་ནི་གཅིག་མ་སོང་ན་ནི་བཞི་མ་གཏོགས་ཡོད་མ་རེད། གཉིས་མ་སོང་ན་ནི་གསུམ་མ་གཏོགས་ལྷག་ཡོད་མ་རེད་བ། གསུམ་རེ་གང་རུང་གཅིག་མ་སོང་ན་ནི་བཞི་ལས་མེད། དེ་ལས་ཀྱང་ནི་ལས་ཀྱི་མཐའ་མ་ལོག་པ་འདི་ཤིན་ཏུ་དཀའ་སྟེ་གསུངས་རེད། དེ་གཞན་དག་རང་བྱུང་ལྔ་གི་ནང་ནས་གཞན་དག་བཞི་པོ་དེ་ཚང་བསྡད་མཁན་འདྲ་མང་ཆེ་ཤོས་དེ་ད་རུང་དྲག་འདྲ་ཅིག་རེད་དེ། ད་ཚང་དཀའ་ཤོས་འདྲ་པོ་དེ་ལས་ཀྱི་མཐའ་མ་ལོག་པ་འདི་ཧ་ཅང་དཀའ་མོ་ཅིག་རེད། གང་ཡིན་ཟེར་ན། ཀྱི་དམ་པའི་ཆོས་ལྡན་ཅན་གྱི་ཞིང་ཁམས་དེ་རྒྱ་གར་དང་བོད་བལ་ཡུལ་ས་མཚམས་ལ་ཤེས་དགོས་པའི་མི་ཐམས་ཅད་ཀྱི་ནང་ནས་ལས་ཀྱི་མཐའ་ལོག་ཚར་མཁན་མང་ཆེ་བ་ཅིག་རེད་མ་གཏོགས། ལས་ཀྱི་མཐའ་མ་ལོག་པ་འདི་ཧ་ལས་པའི་གི་ཉུང་ཉུང་ཅིག་དཀོན་པོ་ཅིག་རེད་གསུངས་རེད། ཤིན་ཏུ་དཀའ་སྟེ། སྒོ་གསུམ་མི་དགེ་བའི་གི་ལས་ལ་སྤྱོད་ཅིང་ཅི་བྱེད་ཚེ་འདི་པའི་གི་འདུན་མར་སོང་ན་ཚེ་འདི་པའི་གི་བཟང་པོ་དང་མཁས་པ་སོགས་སུ་གྲགས་ཀྱང་དོན་དུ་ལས་མཐའ་ལོག་པ་ཡིན་གསུངས་ཏེ། གང་ལྟར་ཀྱང་ཅིག་ཚེ་ཕྱི་མ་ཕན་ཆོད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་ཞིང་དེའི་གི་ཆེད་དུ་ལ་ལུས་ངག་ཡིད་གསུམ་གྱི་བྱ་བ་དང་སྤྱོད་པ་ལྟ་བ་དང་ཀུན་རྟོག་རེ་བ་རྗེས་སུ་གི་འདུན་པ་དང་བཅས་པ་ཐམས་ཅད་དེའི་སྟེང་དུ་ཡོད་མེད་ཚར་ནས་བཟུང་སྟེ་ལས་བྱས་ཚད་ཐམས་ཅད་ཚེ་འདི་ཉིད་ཀྱི་གཏམ་སྙན་གྲགས། འཇིག་རྟེན་ཆོས་བརྒྱད་ཁོ་ན་འདྲེས་སོང་གི་བྱ་བ་བྱས་ཚད་ཐམས་ཅད་ད་ད་ཅི་གོང་ནས་གསུངས་པ་ནང་གི་གསེར་ཁྲི་སྟེང་གི་རྒྱལ་པོ་ཡིན་ཀྱང་འདྲ། གདུགས་དཀར་གྱི་བླ་མ་ཡིན། བྱ་བཏང་བུ་གི་རི་ཁྲོད་པ་ཡིན་ཀྱང་འདྲ། ཚེ་མཚམས་སྒོ་འབྱེད་བྱེད་མཁན་གྱི་མཚམས་པ་ཡིན་ཀྱང་འདྲ་སྟེ། ད་ཚེ་འདི་ཉིད་ཙམ་གྱི་དོན་དུ་ལ་དམིགས་ཡུལ་ཞིག་རེ་བ་བརྒྱབ་ཚར་མཁན་དེའི་བྱ་བ་བྱས་ཚད་ཐམས་ཅད་ལས་ཀྱི་མཐའ་ལོག་པ་ཁོ་ན་རེད་མ་གཏོགས་གྱུར་པའི་ལས་ཀྱི་མཐའ་མ་ལོག་པ་དམ་པའི་ཆོས་ལ་བེད་སྤྱོད་ན་ཡང་སྤྱོད་སྟངས་ཆོས་དང་མཐུན་པ་ཅན་གྱི་རྩ་ནས་ཆགས་ཡོད་མ་རེད་གསུངས་རེད། དེ་ཡིན་དུས་བཟང་པོ་དང་མཁས་པ་འཇིག་རྟེན་འདིར་ཙམ་ཅིག་ལ་གྲགས་པ་བྱུང་ཐུབ་ཀྱི་རེད། སྙན་གྲགས་བྱུང་ཐུབ་ཀྱི་རེད་དེ། སྙན་གྲགས་གཏམ་སྙན་གྲགས་བྱ་བ་བཟང་གི་སོགས་འཇིག་རྟེན་འདི་གི་བྱ་བ་དེ་རེད་མ་གཏོགས་གྱུར་འདི་ལས་འདས་པའི་ཕ་རོལ་ན་འགྲོ་བཞིན་གྱུར་པའི་གི་རྒྱུ་དང་རྐྱེན་ཙམ་ཡང་དེ་སོང་ཡོད་མ་རེད། དེ་ཡིན་དུས་ལས་མཐའ་ལོག་པ་ཁོ་ན་རེད། དེ་ཡོད་དུས་ལས་མཐའ་མ་ལོག་པ་ཟེར་བ་འདི་ལ་ཧ་ལས་པའི་གི་དོན་ཟབ་པོ་ཅིག་གཏིང་ཟབ་པོ་གོ་རྒྱུ་ཆེན་པོ་ཅིག་དེ་འདྲ་རེད་དེ་ཡོད་པ་ཡིན་དུས། ད་རང་རྒྱུད་རང་ལ་བརྟག་དཔྱད་གཏོང་རྒྱུ་གི་འགན་དེ་རང་གིས་ཁུར་ནས་དེ་ལས་མཐའ་ལོག་པ་རེད་དམ་མ་ལོག་པ་རེད་འདུག་རང་ཐག་རང་གིས་བཅད་རྒྱུ་ཅིག་དེའི་སྟེང་དུ་བསྡད་ཡོད་རེད་གསུངས་པ་རེད། དེ་ནང་གི་ཅིག་གཞན་འབྱོར་ལྔ་གི་ཐད་ནས་བསམ་གཏོང་དགོས་པ་ཡིན་ན། གཞན་འབྱོར་ལྔ་ལས་ཀྱང་ནི་བསྟན་པ་གཞན་ཆོས་གསུམ་བསྟན་པ། ད་ལྟ་ང་རང་ཚོ་འཇིག་རྟེན་གྱི་ཁམས་མི་ཡུལ་འདིར་བསམ་གཏོང་དགོས་པ་ན་སྟོན་པ་ཤཱཀྱ་ཐུབ་པ་བྱོན་ས་ཆེན་པོའི་གནས་ཡང་རེད། དེ་ཆོས་གསུང་ས་ཆེན་པོའི་གནས་ཡང་རེད། བསྟན་པ་ཡང་ད་རུང་ལ་གནས་བསྡད་ཡོད་རེད། ཁོང་གི་བསྟན་པ་རྫོགས་ཚར་ཡོད་མ་རེད་གསུངས་རེད། ཡིན་ན་ཡང་རང་ཉིད་བསྟན་པའི་གི་སྒོ་རུ་མ་ཞུགས་ན་དེ་ནི་གསུམ་ལ་ཚང་གི་མི་འདུག་བ་གསུངས་རེད། རང་ཉིད་བསྟན་པའི་སྒོ་ལ་ཞུགས་མཁན་ད་ག་ཚོད་འདུག་མི་ཞུགས་མཁན་ག་ཚོད་འདུག་ཞུགས་མཁན་མང་གི་འདུག་མི་ཞུགས་མཁན་མང་གི། ང་རང་ཚོ་ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་ནང་ནས་གདམ་གསོ་བྱེད་དགོས་ཡོད་པ། མིའི་ལུས་རྟེན་ཐོབ་རྒྱག་པ་གཅིག་པོ། སྟོན་པ་དམ་པའི་ཆོས་ཀྱི་ཞིང་ཁམས་ལ་གཤེགས་བསྡད་ཡོད་པ་འདྲ་འདྲ། གཤེགས་པའི་དུས་ཚོད་གཅིག་པ། གཤེགས་ལུགས་དབང་པོ་ཚང་ལུགས་འདྲ་འདྲ་ཡིན་པ་ཅན་གྱི་བསྟན་པའི་ཆོས་སྒོ་ལ་ཞུགས་ཟིན་པ་ག་ཚོད་འདུག་མ་ཞུགས་པ་ག་ཚོད་དེའི་ཐོག་ཏུ་རྩིས་ཀྱིས་གཏོང་དགོས་དོ། ད་ཧ་ལས་པའི་ཉུང་ཉུང་དཀའ་མོ་དཀོན་སོང་རེད་འདུག་བ་གསུངས་རེད། གཞན་གསུམ་ལས་མེད། བསྟན་པའི་སྒོར་ཞུགས་པ་དེ་ཡང་ཆོས་ཞུ་ལུགས་དང་ཐོབ་ལུགས་ཙམ་གྱིས་ནི་བསྟན་པའི་གི་ཆོས་སྒོར་དེ་ནི་ཞུགས་པ་མི་འགྲོ་གསུངས་རེད། བསྟན་པའི་ཆོས་སྒོར་ཞུགས་ནས་ཅིག་གྲྭ་པ་འདྲ་བྱེད་སྟངས་ཤིག་གྲྭ་ས་འདྲ་འགྲིམ་སྟངས་ཤིག་ཅིག་ཆོས་ཀྱི་ཞུ་ན་མ་ཞུ་ཁ་མིན་རེད། གང་ཡིན་ཟེར་ན་ཕྱི་རྐྱེན་ནི་དགེ་རྒན་ཅིག་གིས་དེ་ཡོང་དགོས་ཉན་ན། དགེ་འདུན་གྲྭ་ཚང་གཅིག་གི་ཕྲན་གཅིག་གི་དེ་ཡོང་དགོས་ར། ཆད་པ་ཆུ་བཅད་པ་རྐྱང་རྐྱང་ཟེར་ནས། དེ་ཡོང་དུས་ཅིག་ཆོས་གྲྭ་འདྲ་པོ་མ་འགྲོ་རང་འགྲོ་རེད་མ་གཏོགས་ཅི་བི་དེ་ཞོ་ལོ་བྱས་ནས་ཕྲན་ཞག་རྐྱང་རྐྱང་ལ་མི་ཚེ་བཙན་དབང་དུ་ཞུ་ཟེར་ན་ཡང་རང་གི་སེམས་ལ་འདོད་པ་དང་མོས་པ་ཅིག་མེད་ཚར་ནས་བཟུང་དེ་ལ་དེ་ཅིག་དེ་གོང་ད་ཅིག་གོང་ནས་ཞུས་པ་ནང་གི་དེ་མི་འདོད་པའི་གི་གདུང་ཕྲན་གི་བཙན་ཕྲན་རང་རེད། དེ་ཙམ་གྱིས་ཀྱང་ནི་དེ་ཆོས་སྒོར་ཞུགས་པའི་གོ་ཆོད་གི་མ་རེད་བསམ། གོ་ལོག་ཏུ་དུས་ལོག་ཙམ་ལ་བཞག་པ་ཙམ་གྱིས་ཐར་པའི་གི་ལམ་སྣ་རྙེད་པའི་དུས་སྐབས་ཅིག་ཡོང་གི་མ་རེད་བསམ། རང་གི་མ་ཚད་ན། ཐར་པའི་ལམ་སྣེ་ཟིན་པ་ལ་ནི་འཁོར་བ་མཐའ་དག་ལ་སྙིང་པོ་མེད་པ་ཤེས་པའི་གི་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་ཞིག་དང་གསུངས་རེད། ད་ད་ཅི་གོང་ནས་ཞུས་པ་ནང་གི་ཅིག་དངོས་གནས་ངེས་འབྱུང་བཅོས་མ་མ་ཡིན་པ་འདི་དག་རང་རྒྱུད་ལ་ཤེས་ཟིན་མཁན་ཧ་ལས་པའི་དཀའ་མོ་དཀོན་སོང་ཅིག་རེད། ད་ང་རང་ཚོ་ད་ཅི་གོང་ནས་གསལ་བཤད་མང་པོ་བྱས་ཚར་སོང་། དཔེ་དེ་ལྟ་བུ་རེད། ཀྱི་ན་སྡུག་ལུས་ལ་བབས་སོང་པ། འཁྱག་སྡུག་ལྟོགས་སྡུག་ལྟོ་གོས་རྒྱག་གི་ཁ་རྒྱ་ཕོ་བ་ལ་བབས་སོང་གི། ཤི་སྡུག་སྲོག་ལ་བབས་སོང་གི་ལྟ་བུ། ད་དེ་འདྲའི་སྡུག་བསྔལ་མང་པོ་ཅིག་ཉམས་སུ་མྱོང་ཚར་བའི་གི་མི་དེ་ལ་རྗེས་ནས།